རྒྱ་གར་འཕགས་པའི་ཡུལ་དེ་ལོ་སྟོང་ཕྲག་རིང་ལ་ཡ་ཆོས་བརྒྱུད་ས་གནས་རང་ནས་སྐྱེས་པའི་ཆོས་བརྒྱུད་ཁག་ཡང་འཛམ་གླིང་ཕྱི་ལོགས་ནས་ཡོང་བའི་ཆོས་བརྒྱུད་ཁག་བྱས་ནས་ཆོས་བརྒྱུད་ཧ་ལམ་ད་འཛམ་བུ་གླིང་གི་ཆོས་བརྒྱུད་ལྟ་གྲུབ་ཡོད་པའི་ཆོས་བརྒྱུད་གཙོ་ཆེ་ཚང་མ་ལོ་ལུང་པ་འདི་ནང་ལ་ཡོད་བསྡད་པ་ཞིག་རེད། ཡོད་པ་ཙམ་དུ་མ་ཟད་པའི་ཚང་མ་ལོ་གཅིག་གཅིག་ལ་ཡ་ཕ་གི་མཐུན་པོ་དང་ཅིག་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཡོད་བསྡད་པ་ཅིག་གིས་ཁོ་ཆུང་བྱིས་པའི་སྐབས་ནས་ཁོ་སེམས་ནང་ཕ་གི་ཆོས་ལུགས་མང་པོ་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་མཁན་ཅིག་ད་དེ་འདྲས་ཀྱི་རྐྱེན་པས་ཆོས་ལུགས་མཐུན་སྒྲིལ་དེ་ཧ་ལམ་འཛམ་བུ་གླིང་འདི་སྒང་ལ་རྒྱ་གར་ད་ཁྱད་དུ་འཕགས་པ་ཞིག་རེད་ཤག་བྱས་ཙང་ཀ་འཛམ་བུ་གླིང་འདི་སྒང་ལ་ཅིག་ས་གནས་ཨ་ནི་ས་གནས་ག་ལ་ད་ཁག་འགའ་ཤས་ལ་ཡ་གང་ལྟར་ཅིག་ཆོས་ལུགས་ཅིག་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཡང་ཅིག་ཅིག་ཕ་གིའི་དཀའ་ངལ་འཕྲད་བསྡད་དེ་འདྲ་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་འདི་Northern Ireland ཟེར་ཏེ་ང་ཚར་ཁ་ཤས་སླེབས་པ་རེད། སྟོན་པ་མ་ཤི་ཀའི་རྗེས་འབྲང་གཅིག་གྱུར་ལ་Catholic དང་Protestant གཅིག་གཅིག་ལ་ཡ་ཕ་གི་ག་སོགས་ད་འགལ་ཟླ་རུ་བརྩིས་བྱས་འཁྲུག་པ་རྒྱབ་བསྡད་དེ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡི་གནས་ཚུལ་མཐོང་ཡོང་དུས་ཙང་ནས། རྒྱ་གར་འཕགས་པའི་ཡུལ་ལ་ཡང་ལོ་སྟོང་ཕྲག་རིང་ལ་ཆོས་ལུགས་མང་པོ་དེ་དེ་ད་ཕྲན་བུ་ཕྲན་བུ་ཡོང་རེ་ཡོང་སྲིད་ཀྱི་རེད་དོ། ལུང་པ་ཆེན་པོ་རེད། མི་མང་པོ་ཞིག་རེད། ཕྲན་བུ་ཕྲན་བུ་ཡོང་གི་རེད། སྤྱིའི་ངོ་ཐོག་འདུག་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཆོས་ལུགས་མི་འདྲ་བ་དེ་ཡི་དེ་བས་ཆོས་ལུགས་ཀྱི་སྤུན་ཟླ་ནང་བཞིན་བྱས་ནས་འདུག་བསྡད་བསྡད་ཡ་ཅིག་གི་ད་དེ་དངོས་གནས་དྲང་གནས་ངོ་མཚར་ཆེན་པོ་ཞིག་ནས་མཐོང་ཡོང་གི་འདུག་ངས་ཨ་ད་ངོ་ཤེས་པའི་རྒྱ་གར་གྱི་གྲོགས་པོ་གཅིག་ཡོད། ཁོང་གིས་ཨ་ནི་རྒྱ་གར་ལ་ཡ་ཨ་ནི་ལོ་སྟོང་ཕྲག་རིང་ལ་གྲུབ་མཐའ་མི་འདྲ་བ་ཚོས་ཅིག་གྲུབ་མཐའི་ཐོག་ནས་ཕར་ཚུར་རྩོད་པ་རྩོད་ཡ་ཤུགས་ཆེན་པོ་རྩོད་ཀྱི་རེད། རེད་དེ་གྲུབ་མཐའ་མི་འདྲ་བ་འཛིན་མཁན་གྱི་གང་ཟག་དེ་ལ་རི་ཤི་ཟེར། སྐྱེས་བུ་དམ་པ་ཟེར་ཅིག་ད་མིང་སྨོས་བྱས་དེ་འདྲས་ཀྱི་བརྩི་བཀུར་བྱེད་ཀྱི་རེད། དཔེར་ན་ཨ་འདི་དེ་ཅར་བ་ཀ་ཟེར་རྒྱང་འཕེན་པ་ཅར་བ་ཀ་ཅིག་གི་གྲུབ་མཐའི་ཐོག་ནས་ཆད་ལྟ་བ་ལ་བརྩིས་ནས་ཆད་ལྟ་བའི་གྲུབ་མཐའ་ལ་བརྩིས་ནས་དགག་པ་ཆེན་པོ་རྒྱག་ཡ། རྩོད་པ་ཆེན་པོ་རྒྱབ་བསྡད་ཡ། སྐྱོན་བརྗོད་ཆེན་པོ་བྱེད་བསྡད་ཡ་ཅིག་རེད། དེ་ཡིན་ནའི་ཅར་བ་ཀའི་ལྟ་གྲུབ་འཛིན་མཁན་གྱི་གང་ཟག་དེ་ལ་རི་ཤི་ཟེར་ནས་འབོད་ཀྱི་རེད་ཟེར་ནས། ང་དེ་འདྲའི་བཀའ་མོལ་ཡོང་མྱོང་། ད་འདི་བདེན་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་ལ་ཡང་ཆོས་ལུགས་མཐུན་སྒྲིལ་ཟེར་མཁན་འདི་ཡོད་བསྡད་པ་འདི་རྒྱ་གར་གྱི་གནའ་རབས་ཀྱི་གོམས་གཤིས་ཙམ་མ་ཡིན་པའི་ད་རེས་ཁ་སང་དུས་རབས་21པའི་ནང་ལ་འཛམ་བུ་གླིང་ལ་མིག་དཔེ་འོས་པ་ཅིག་དང་འཛམ་བུ་གླིང་གི་དཔེ་ལྟ་ས་ཡོད་ཡ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱ་གར་འཕགས་པའི་ཡུལ། འཛམ་བུ་གླིང་འདི་སྒང་ལ་མི་འབོར་ཆེ་ཤོས་ཡོད་པའི་དམངས་གཙོའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ངས་འཛམ་བུ་གླིང་འགྲོ་བ་ས་ཆ་འདྲ་མི་འདྲ་ལ་སླེབས་དུས་ཙང་ནས་ངས་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་དང་70མ་ཟིན་ཅིག་ཡོད་རེད། དེའི་དེ་ལ་དག་བསྡད་ཡོད་རེད། བྱས་ཙང་ཀ་ཅིག་ལུང་པ་གང་དང་གང་ཡིན་ན་ཡང་ལུང་པ་དེ་བདག་པོ་ངོ་མ་དེ་སུ་རེད་ལབ་ན་མི་མང་དེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ད་མི་མང་གིས་རང་གི་ལུང་པ་དེ་དབང་བསྒྱུར་བྱེད་ཡག་གི་ཐབས་ལམ་དེ་དམངས་གཙོའི་འགྲོ་སྟངས་དེ་ཡག་ཤོས་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ལ་ཆ་བཞག་ན། འདས་པའི་ལོ་400མ་ཟིན་ཅིག་གི་རིང་ལ། ཏཱ་ལའི་བླ་མས་ད་བླ་བྲང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་པ་རེད། ད་ཧ་ལམ་ལོ་400མ་ཟིན་ཅིག་ཕྱིན་ཤག་ད་དེ་ལོ་འདིའི་ནང་ལ་ངས་དང་དུ་བླངས་བྱས་མ་བསྐུལ་དང་བླངས་ཀྱི་ཐོག་ནས་དགའ་བཞིན་སྤྲོ་བཞིན་སྤོབས་པ་དང་བཅས་པའི་ཐོག་ནས་ལོ་400མ་ཟིན་ཅིག་རིང་གི་ཏཱ་ལའི་བླ་མས་ཆོས་སྲིད་གཉིས་ཀྱི་འགོ་ཁྲིད་བྱས་ཟེར་དེ་མཚམས་བཞག་རེད། དེའི་གཞུག་གུ་ཕར་ལྡོག་བྱས་བྱས། ད་ལྟ་ལོ་འདིའི་ཟླ་བ་3པའི་ནང་ལ་ཡ། ཟླ་བ་3པའི་ཚེས་པ་10ལ། ཚེས་པ་10མ་རེད། ཟླ་བ་3པའི་ཚེས་པ། ད་ལྟ་ཟླ་བ་3པའི་ནང་ལ་ཡ། ཨེ་ནི། རྒྱལ་བ་རིན་པོ་ཆེའི་ལོ་རྒྱུས་ཀྱི་ཐོག་ནས་ཆོས་སྲིད་གཉིས་ཀྱི་གཉིས་ཆར་འགན་ཡོད་བསྡད་པ་དེའི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་ལ་མི་མང་གིས་ང་ཚོ་བཙན་བྱོལ་མི་མང་གིས་འོས་བསྡུ་བྱས་ནས་ཡར་སླེབས་པའི་མི་དེ་ལ་ཡ་ཆ་ཚང་རྩིས་སྤྲད་བྱས་འདུག་བྱས་པས་དེ་ཡིན་དེ་བྱས་ཏེ། འཛམ་བུ་གླིང་འདི་སྒང་གི་ལུགས་སྲོལ་ཡག་ཤོས་དེ་དམངས་གཙོའི་ལུགས་སྲོལ་དེ་རེད་ཤག་ད་དམངས་གཙོའི་ངོས་ནས་ལག་ལེན་ཡག་པོ་བྱུང་བ་ལ་ཡ་གལ་ཆེ་ཤོས་དེ་མི་མང་གི་ཤེས་ཡོན་ཞེ་དྲག་གལ་ཆེན་པོ་རེད་ཤག་ད་ཤེས་བྱ་ཡོན་ཏན་ནང་ལ་ཡང་ང་ཚོ་འདུག་ཞིབ་འཇུག་ཅིག་བྱེད་དང་། ལུང་པ་ཡར་ཐོན་ཞེ་དྲག་ཕྱིན་བསྡད་པའི་ལུང་པ་ཚོ་ནང་ལ་ཡིན་ནའི། ཀླད་པས་བེད་སྤྱོད་བྱེད་ཡག་གི་ཤེས་ཡོན་ཞེ་དྲག་ཡག་པོ་ཡོད་པ་ཡིན་ན་ཡང་། བསམ་པ་བཟང་པོའི་ལྷག་བསམ་གྱིས་མ་འདང་བའི་དཀའ་ངལ་ཅིག་ལུང་པ་མང་པོའི་ནང་འཕྲད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡང་དངོས་གནས་ཅིག་རིགས་གཅིག་རྐང་འཛིན་ཚད་མཐོ་པོ་ཡོང་ཡག་གི་སློབ་སྦྱོང་འབད་རྩོལ་བྱེད་དགོས་ཡག་ཅིག་དེ་དང་ཆབས་ཅིག་བསམ་པ་བཟང་པོ་ཡོང་ཡག་གི་ཆ་རྐྱེན་གཙོ་བོ་གཅིག་དེ་རྒྱ་གར་ལ་ཕར་གནའ་བོ་ནས་མར་ཡོད་བསྡད་པའི་ཅིག་བཟང་པོའི་དང་ཡ་རབས་ཀྱི་ཅིག་ཕ་གིའི་སྤྱོད་པ་ཡོད་བསྡད་པ་ད་དེ་ངེས་པར་དུ་དོ་སྣང་བྱེད་དགོས་རེད་ཤག་ཡང་ཅིག་དེང་དུས་ཀྱི་ཤེས་ཡོན་གཅིག་པོ་ཀྱང་མ་གཏོགས་ཅིག་རྒྱ་གར་གནའ་རབས་ནས་མར་ཡོད་བསྡད་པའི་ཅིག་བཟང་པོའི་གོམས་གཤིས་དེ་ག་ལེ་ག་ལེ་ལ་ཕར་བརྗེད་སོང་བ་སོགས་བྱས་པ་ཡིན་ན། ཨེ་ནི། འཁྲུག་ཆ་དོད་པོའི་སྤྱི་ཚོགས་ཤིག་ཆགས། མི་ལ་ཅིག་སེམས་སྐྱིད་པ་རུ་བཞག་རང་མེད་བསྡད་པའི་ཆགས་ཀྱི་ད་འདི་སོང་ཙང་ཆོག་རེད། འཛམ་བུ་གླིང་འདི་སྒང་ལ་ཡ། མི་མང་པོ་ཤེས་ཡོན་ཞིག་དེང་དུས་ཀྱི་ཤེས་ཡོན་ཞེ་དྲག་ཡག་པོ་ཡོད་བསྡད་པ། རེད་དེ་ཡིན་ནའི་སེམས་ཀྱི་ནང་ལ་ཡ་མ་སྐྱིད་པ་ཞེ་དྲག་ཡོད་བསྡད་པ་ཞིག་མཐོང་ཡག་འདུག་བ། འབྱོར་ལྡན་དངོས་པོའི་མཐུན་རྐྱེན་ཧ་ལས་པའི་ཡག་པོ་ཡོད་པ། ཤེས་བྱ་ཡོན་ཏན་ཞེ་དྲག་ཡག་པོ་ཡོད་བསྡད་པ། རེད་དེ་སེམས་ཀྱི་ནང་ལ་གཅིག་མ་ཚང་བྱས་བྱས་ཞེ་དྲག་མ་སྐྱིད་པ་བྱེད་མཁན་དེ་འདྲས་ང་མང་པོ་མཐོང་མྱོང་། དེང་དུས་ཀྱི་ཤེས་ཡོན་འདི་དངོས་པོ་ཡར་རྒྱས་དང་དངོས་པོ་ཡར་རྒྱས་ལ་ཕྱོགས་པ་ཅིག་གི་ཤེས་ཡོན་ཆགས་འདུག་བ། བྱས་ཙང་ཀ་དེང་དུས་ཀྱི་ཤེས་ཡོན་ཚད་མཐོ་པོ་ཡོད་པ་ཡིན་ན་ཡང་གཙོ་བོའི་དམིགས་ཡུལ་ཁོ་དངོས་པོ་ཡར་རྒྱས་དང་འབྲེལ་བསྡད་མཁན་ཅིག་དངོས་པོ་ཡར་རྒྱས་ཀྱིས་ལུས་ལ་མཐུན་རྐྱེན་སྤྲད་ཀྱི་ཡོད་རེད། ལུས་ལ་བདེ་སྐྱིད་སྤྲད་ཀྱི་ཡོད་རེད། རེད་དེ། དངོས་པོ་ཡར་རྒྱས་ཀྱིས་སེམས་ལ་ཞི་བདེ་སྤྲད་ཐུབ་མི་འདུག་བ། ཤེས་བྱ་ཡོན་ཏན་ཆེན་པོ་ཞིག་ཡོད་བསྡད་པ་འདི། ལྷག་བསམ་གྱིས་རྒྱབ་མ་ཁྱོག་པ་བྱས་བྱས། ཤེས་བྱ་ཡོན་ཏན་དང་ལག་རྩལ་འདི། ཞེ་སྡང་། ང་རྒྱལ། འདོད་རྔམ། དོགས་པ། དེ་འདྲས་ཀྱི་གཞན་དབང་ལ་ཕྱིན་པ་ཡིན་ན། ཤེས་བྱ་ཡོན་ཏན་འདི་གཏོར་བཤིག་གཏོང་ཡག་ཅིག་སྒང་ལ་ཕྱིན་པ་མ་གཏོགས་ཕན་ཐོགས་ཡོང་ཁག་པོ་འདུག་བ། རང་ཉིད་ལ་ཡིན་ནའི་བདེ་སྐྱིད་ཡོང་ཁག་པོ་འདུག་བ། ཇི་ཙམ་ལ་ཤེས་བྱ་ཡོན་ཏན་བཟང་པོ་ཅིག་ཡོད་བསྡད་པ་འདི་ཕན་པའི་བསམ་པ་ལྷག་བསམ་བཟང་པོས་རྒྱབ་སྣོན་པ་ཅིག་བྱུང་བ་ཡིན་ན། ཤེས་བྱ་ཡོན་ཏན་འདི་གཞན་ལ་ཕན་པ། རང་ལ་ཕན་པ། འཕྲལ་དུ་བདེ་བ་ཕུགས་ལ་ཕན་པ་བྱུང་ཡང་ཏན་ཏན་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་བསམ་པ་བཟང་པོ་བྱས་ཟེར་མཁན་དེ་རྩ་བ་ཅིག་རེད་འདུག་བ། ཟེར་དེ་འདྲ་ཡིན་དུས་ཡ་རབས་བསམ་པ་བཟང་པོ་བྱས་ཟེར་མཁན་དེ་གལ་ཆེན་པོ་རུ་བརྩི་དགོས། ད་བསམ་པ་བཟང་པོ་བྱས་ཟེར་མཁན་དེ་ཆོས་བརྒྱུད་ཚང་མ་ལོག་གི་ད་འཇིག་རྟེན་བཀོད་པ་པོ་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན། ཆོས་བརྒྱུད་ཚང་མ་ལོག་གི་མི་བསམ་པ་བཟང་པོ་བྱེད་དགོས་ཡ། བྱམས་བརྩེ་ལྡན་པ་བྱེད་དགོས་ཡ། བཟོད་པའི་ཉམས་ལེན་བྱེད་དགོས་ཡ། ཆོས་ལུགས་ཚང་མས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ཆོས་ལུགས་ཚང་མ་ལོག་གི་མིའི་གཅིག་བསམ་པ་བཟང་པོ་ཡོང་ཡ་ལ་ཡ། བསླབ་བྱ་བཟང་པོ་ཡོད་དུས་གཅིག་པ་རེད། ད་ཡང་དམིགས་བསལ་ཆོས་ལ་དད་པ་མེད་པ་ཞིག་ཡིན་པ་ཡིན་ན་ཡང་སེམས་བཟང་པོ་ཟེར་ཡ་དེ་དམིགས་བསལ་དོ་སྣང་བྱས་ནས་དེ་ལ་ཡ། ག་སོགས་རེད་ཀི་གེ་སོ་སོའི་སེམས་རྒྱུད་བཟང་དུ་འགྲོ་ཡ་ལ་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། Secular Ethics བཤད་བསྡད་ཀྱི་ཡོད། དེར་གོ་རུང་། ཨོ། རྒྱ་གར་གྱི་རྩ་ཁྲིམས་ནང་ཆ་བཞག་ནས་ Secularism ཟེར་ཡ་འདི་གང་ནས་འདི་བསྡད་ཀྱི་ཡོད་རེད། Secularism ཟེར་ཡ་འདི་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱས། ད་དང་ཆོས་དད་མེད་མཁན་ཚོ་ལ་གུས་ཞབས་བྱས་ཅིག་འདི་དཔེ་གལ་ཆེན་པོ་འདུག་བྱས་ཙང་ཀ་ཆོས་དད་ཡོད་མཁན་ཚོས་སོ་སོ་སོའི་ཆོས་བརྒྱུད་ཀྱི་ཐོག་ནས་སེམས་པ་བཟང་པོའི་ཐོག་ལ་དང་ག་སོགས་རེད་ཕ་གིའི་ཉམས་ལེན་བྱས། ཆོས་དམིགས་བསལ་དད་པ་མེད་མཁན་ཚོས་ཡང་མིའི་མི་ཆོས་ཡ་རབས་ཀྱི་རང་བཞིན་གྱི་ད་ག་སོགས་རེད་བསམ་པ་བཟང་པོ་བྱས་ཟེར་མཁན་དེ་དོ་སྣང་བྱ་བ་རེད། ད་རེས་ཁ་སང་ཚན་རིག་པའི་ཐོག་ནས་ཡིན་ན་ཡང་། ཚན་རིག་པ་གཅིག་སེམས་ཀྱི་ད་ཀླད་པའི་སྐོར་གྱི་ཚན་རིག་པ་དང་གཅིག་འཕྲོད་བསྟེན་སྐོར་གྱི་ཚན་རིག་པ་ཚོས་ཟེར་གྱི་འདུག་བ། སེམས་ལ་ཡང་གཅིག་ཞི་བདེ་ཡོང་ཡག་གི་སེམས་ཀྱི་ཞི་བདེ་དེ་གལ་ཆེན་པོ་ཞིག་རེད། གཟུགས་པོའི་འཕྲོད་བསྟེན་ལ། སེམས་ཀྱི་ཞི་བདེ་ཡོང་ཡག་གི་གཙོ་བོ་དེ་སེམས་ནང་ལོགས་ལ་ཡང་བྱམས་བརྩེ་ཡོད་ན་དོགས་པ་ཡོང་གི་མ་རེད། དོགས་པ་མེད་ན་འཇིགས་སྣང་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ལ་ཞི་བདེ་ཡོང་གི་རེད། དེང་སང་ཚན་རིག་པ་ཚོས་འདི་བཤད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་དད་མེད་མཁན་ཚོ་ཡིན་པ་ཡིན་ན་ཡང་ Secular Ethics ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་ཞི་བདེ་ཟེར་ཡ་དེ་གཙོ་བོ་སེམས་ཀྱི་ཞི་བདེ་བརྒྱུད་ནས་ཨ་ནི་ཞི་བདེ་ཡོང་བ་ཞིག་རེད་འདུག་བ། མི་སྒེར་པ་སོ་སོ་ཡིན་ནའི་ སེམས་ལ་ཡ་ཨ་འདྲ་བྱམས་བརྩེ་ལ་སོགས་པ་དེ་ཚོ་ཡོད་པ་ཡིན་ན་ཞི་བདེ་ཡོང་གི་རེད། ཨ་ནི་ཁྱིམ་ཚང་འདི་ཡང་ཞི་བདེ་ཡོང་གི་རེད། སྤྱི་ཚོགས་འདི་ཡང་ཞི་བདེ་ཡོང་གི་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་གོ་ལོ་བལ་སྒང་ལ་བཤད་པ་ཡིན་ནའི་ངོ་ཐོག་ཞི་བདེ་ཡོང་ཡ་ཟེར་ཡ་དེ་ནང་གི་ཞི་བདེ་བརྒྱུད་ནས་ཡོང་དགོས་ཡ་ཅིག་རེད་དོ། དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་ནས་འཛམ་བུ་གླིང་འདི་སྒང་འོ་རེད་ད། རྒྱ་གར་གྱི་ལོ་སྟོང་ཕྲག་རིང་གི་ཨ་ཧིམ་ས་ཟེར་ཞིག་འདུག་བ། འཚེ་བ་མེད་པ་ཟེར་ཞིག་འཚེ་བ་མེད་པ་ཟེར་དེ་གཙོ་བོ་སྤྱོད་པའི་ཐོག་ནས་རེད། སྤྱོད་པ་འཚེ་བ་མེད་པ་ཡོང་ཡ་དེ་རྩ་བ་ཀུན་སློང་བྱམས་བརྩེ་ལ་ཐུག་ཡོད་རེད། བྱམས་བརྩེ་གང་དུ་ཡོད་ས་དེ་ལ་འཚེ་བ་མེད་པའི་སྤྱོད་པ་ཡོང་གི་རེད། ཕྲག་དོག་དང་འགྲན་སེམས་ཀྱི་ཆུ་བོ་ཁེངས་བསྡད་པའི་བསམ་བློ་གཅིག་ནང་ལ་བྱམས་དེ་ག་ས་བྱུང་དེ་འཚེ་བ་མེད་ཡོང་ཟེར་ན་ཁག་པོ་ཞིག་རེད། འཚེ་བ་དང་འཚེ་བ་ཅན། འཚེ་བ་ཅན་དང་འཚེ་བ་མེད་པ་ཟེར་ཡག་གི་ངོ་ཐོག་བསམ་བློ་གཏོང་ས་དང་ས་མཚམས་ལ་ཕྱེ་ས་དེ་བྱམས་བརྩེ་ཡོད་ན་འཚེ་བ་མེད་པ་ཡོང་བ་རེད། བྱམས་བརྩེས་ཕོངས་ནས་ཞེ་སྡང་དང་ང་རྒྱལ་དང་ཁོང་ཁྲོ་ཡོད་ན་འཚེ་བ་ཡོང་སྟེ་འཚེ་བ་མེད་པ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་འཕགས་པའི་ཡུལ་གྱི་ལོ་སྟོང་ཕྲག་རིང་གི་ཨ་ཧིམ་ས་ཟེར་དེ་གི་རྩ་བ་ཐུག་ས་དེ་ཀུན་སློང་བྱམས་བརྩེར་ཐུག་བསྡད་ཡོད། དེ་ནས་དེ་རིང་ཁ་སང་འཛམ་བུ་གླིང་ག་ས་ག་ལ་ཡ་ལྐོག་ཟ་རུལ་སུངས་ཟེར་ཡ་གི་ད་ན་ཚ་ཞིག་འདུག་བ། ན་ཚ་ཀན་སར་བཟོ་འདྲ་ཅིག་ད་ཐབས་སྐྱོ་ཞིག་ལ་རྒྱ་གར་ནང་ལ་ཀན་སར་དེ་ག་རུ་ག་རུ་སླེབས་ཡོང་གི་འདུག་བ། ད་འདི་ཚོའི་གྲས་ཡ་རབས་ཀྱི་ལྟ་སྤྱོད་ཟེར་ཡ་དེ་གི་ཕོངས་པ་ཡིན་དུས་ཙང་ནས་ཨེ་ནི་སོ་སོ་གཅིག་པོ་བསམ་བློ་བཏང་ནས་དེའི་དངུལ་རྐྱང་རྐྱང་གི་བསམ་བློ་བཏང་བྱས་ཨེ་ནི་ལྐོག་ཟ་རུལ་སུངས་ཟེར་ཡ་དེ་སླེབས་ཡོང་གི་འདུག་བ། བྱས་ཙང་ལྐོག་ཟ་རུལ་སུངས་ཟེར་ཡ་དེ་ངོ་ཐོག་རང་ཕ་གི་ག་ཚོད་ཕ་གི་ཚོད་འཛིན་བྱེད་ཡ་དེ་མིའི་ཅིག་ལྷག་བསམ་ཡར་རྒྱས་གཏོང་ཡ་དང་དེ་མོ་རལ་པི་རིན་སི་པལ་ཟེར་ཤེས་སོང་ཨ། ཨོ། དེ་ཡག་པོ་བྱུང་པ་ཡིན་ན་ལྐོག་ཟ་རུལ་སུངས་ཉུང་འགྲོ་གི་རེད། ས་ད་དེའི་གཞན་ཡང་གལ་ཆེན་པོ་ཞིག་འདུག་བ། ཁོ་གནད་འགག་ཆེན་པོ་ཞིག་ཐུག་འདུག་བ། ངས་རྒྱ་གར་གྲོགས་པོ་དེ་འདྲ་ལ་བཤད་བསྡད་ཀྱི་ཡོད། ད་ཡ། ཅིག་བྷག་ཝན་ཟེར་ནས་དཀོན་མཆོག་ལ་ཡ་དད་པ་རུ་བྱས། ཡང་ཚུར་དེ་ལྐོག་ཟ་རུལ་སུངས་བྱས་བསྡད་ན་དེ་འགལ་འདུ་ཆེན་པོ་རེད་ད། ཡང་ན་དཀོན་མཆོག་ཕར་བརྗེད། ཨེ་ནི་ལྐོག་ཟ་རུལ་སུངས་སྒང་ལ་འགྲོ་རྒྱུ་རེད། ཡང་ན་དཀོན་མཆོག་དྲན་པ་ཡིན་ན་ལྐོག་ཟ་རུལ་སུངས་མ་བྱེད་པ་བྱས་དྲང་པོ་ཆོག་རེད། ཡ་ཡ།